ཆོས་རིག་ལས་ཁུངས་ཀྱི་ལས་དོན་ངོ་སྤྲོད་སྙིང་བསྡུས་བྱེད་ཕྱོགས་ཀྱི་ཐོག་ལ། དང་པོ་ང་ཚོ་ལས་ཁུངས་འདི་གི་མིང་དོན་གྱི་ཐོག་ནས་སྔོན་མའི་བྱུང་རིམ་འདི་ཅིག་ཏོག་ཙམ་སྙན་སེང་ཞུ་ཐུབ་ན། གཅིག་བྱས་ན་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་གི། བྱས་ཙང་འདི་ཡིན་དུས་ཐོག་མར་1959་ནས་1987་བར་དུ་ལ་ང་ཚོ་ཆོས་དོན་ལྷན་ཁང་ཟེར་ནས་ལབ་བྱས། དེ་ལ་ཨིན་ཇིའི་ནང་ལ་Council of Religious Affairs of His Holiness the Dalai Lamas ཞུས་ཡོད་རེད། ད་དེ་ནས་87་ནས་92་བར་དུ་ལ་ཨ་ནི་འདི་རིག་གཞུང་འདི་ཡར་སྣོན་བྱས་ནས་ཨ་ནི་ཆོས་རིག་ལྷན་ཁང་བྱས་བྱས་ནས་ཀའུན་སིལ་ངོ་བོ་རང་འཇགས་བསྡད་བྱས་Council of Religious and Cultural Affairs of His Holiness the Dalai Lama ཟེར་ནས་འདུག་བྱས་བྱས་བྱས་པ་རེད། ད་དེ་ནས་མར་བྱས་92་ནས་ད་ད་ལྟ་2018་བར་དུ་ལ་ད་ཆོས་རིག་ལས་ཁུངས་བྱས་ཨ་ནི་ཀའུན་སིལ་དེ་ཌི་པཱར་ཊི་མེན་ཊི་ལ་བསྒྱུར། ཨ་ནི་Religious and Cultural Affairs ཡ་དེ་རི་ལི་ཇན། ཀའུན་སིལ་དེ་ཌི་པཱར་ཊི་མེན་ཊི་ལ་བསྒྱུར། Religious and Cultural Affairs ལབ་པ་དེ་Religion and Culture ལ་བསྒྱུར་བྱས་ནས་འདུག་བྱས་བྱས་ཕེབས་བསྡད་ཡོད་རེད། ད་དེའི་ཐོག་ལ་ད་ལྟ་དབྱིན་བོད་ཀྱི་མིང་དོན་དེ་ལ་དཔེར་ན་བོད་པའི་མིང་ཚིག་དེ་ལ་ད་དེ་ཙམ་ཁྱད་པར་ག་ཡི་འགྲོ་གི་ཡོད་མ་རེད། ཆོས་ནི་ཆོས་རང་གོ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དེ་རིག་གཞུང་དེ་ལ་Affairs ལབ་པ་དང་རིག་གཞུང་གཅིག་པོ་ལབ་པ་ལ་ཁྱད་པར་དེ་ཙམ་འགྲོ་གི་ཡོད་མ་རེད། ཡིན་ནའི་ཁྱད་པར་གཅིག་དེ། Religion དང་Religious Affairs ལ་ཨིན་ཇིའི་ཚིག་གི་ནང་ལ་གོ་དོན་གང་ལ་གང་འཚམ་ཁྱད་པར་ཆེན་པོ་ཞིག་རྒྱུག་བསྡད་མཁན་འདྲ་པོ་བྱས། བྱས་ཙང་འདི་ལབ་དུས་དཔེར་ན་དེང་སང་Department of Religion ལབ་དུས་Religion ཟེར་ཡ་དེ་ཨིན་ཇིའི་ཚིག་གི་ནང་ལ་ཆོས་ལུགས་ཟེར་གི་ཡོད་རེད། ཆོས་ཟེར་གི་ཡོད་མ་རེད། བྱས་ཙང་ཆོས་ལུགས་ཀྱི་ལས་ཁུངས་ཟེར་མཁན་ཅིག་གོ་དུས་ཏོག་ཙམ་ཅིག་མཚམས་མཚམས་དུ་བ་འགྲེལ་བཤད་རྒྱབ་མ་བསྡད་པ་དང་དེ་འདྲ་ཡོང་གི་མེད་འགྲོ་བསམ་བྱས་ནས། དེ་འདྲ་ཅིག་གི་གནས་སྟངས་ཅིག་འདུག་བྱས་ཙང་འདི་ད་རྗེས་མ་ཁོ་བྱུང་པ་ཡིན་ན་ད་ལྟ་Religious and Cultural Affairs ལ་ཚུར་ར་ཅིག་བསྒྱུར་བ་ཡིན་ན་ཡག་པོ་མེད་ན་བསམ་པའི་དེ་འདྲའི་འཆར་སྣང་ར་བ་དེ་འདྲ་ཡོད། དེ་སྙན་སེང་ཞུ་ཡ་གཅིག་ཡིན། ད་དེ་ནས་ལས་དོན་གྱི་ངོ་བོ་དང་རྣམ་གྲངས་ད་ཆེ་ལོང་ཙམ་ཅིག་མར་ཞུས་པ་ཡིན་ན། རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་སྒྲུབ་ཡག་གཞུང་འབྲེལ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་སྒྲུབ་ཡག་རིས་མེད་ཆོས་སྡེ་ཁག་ལ་སྤྱི་ཁྱབ་ཀྱི་གཟིགས་སྐྱོང་བྱེད་ཡག་གསར་འབྱོར་གྲྭ་བཙུན་སོགས་ལ་སློབ་ཡོན་སྦྱར་ཡག་དཔེ་ཁྲིད་དགེ་རྒན་སོགས་ལ་གླ་ཕོགས་འབུལ་ཡག་ད་ག་ནང་བཞིན་བྱ་བྲལ་བསྙེན་མཚམས་པ་སོགས་ལ་ཨ་ནི་འཚོ་སྣོན་འབུལ་ཡག་དབུ་ཁྲིད་བླ་ཆེན་རྣམ་པ་དང་མཁན་པོ་མཁན་ཟུར་རྣམ་པ་བཅས་ལ་མཚན་གདུགས་འབུལ་ཡག་དུས་ནས་དུས་སུ་ཨ་ནི་ཆོས་ཚོགས་ཆེ་ཆུང་སོགས་བསྡུ་སྐོང་ཞུ་ཡག་ཆོས་བརྒྱུད་ནང་ཁུལ་ལ་མཐུན་སྒྲིལ་དང་གོ་རྟོགས་སྤེལ་རེས་ཀྱི་མཁས་པའི་བགྲོ་གླེང་ཚོགས་འདུ་ཁག་གོ་སྒྲིག་བྱེད་ཡག་དགོན་སྡེ་ཉམས་གསོ་གི་རོགས་སྐྱོར་གང་ཐུབ་བྱེད་ཡག་ཆོས་ལུགས་གཞན་དང་མཐུན་འབྲེལ་དང་གོ་རྟོགས་སྤེལ་བའི་གི་ལས་དོན་གང་ཐུབ་སྒྲུབ་ཡག་ཨ་ནི་རྒྱ་བལ་འབྲུག་གསུམ་གྱི་གཞིས་སྒར་ཁག་ལ་སྔོན་མ་ནང་ཆོས་ཞུ་གི་ཡོད་རེད། ད་དེང་སང་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་ལས་རིམ་སྤེལ་ཡག་ཨ་ནི་སློབ་གྲྭ་ཁག་དང་གཞིས་སྒར་ཁག་ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁང་ཁག་ཅིག་བཅས་ལ་ཨ་ནི་ང་ཚོ་དུ་བ་ལྟ་གྲུབ་དགེ་རྒན་ཨ་ནི་བསྐོ་གཏོང་བྱེད་དགོས་པའི་སྐབས་ལ་ཨ་ནི་འབྲེལ་ཡོད་ཚོ་དང་མཉམ་དུ་མཐུན་འགྱུར་མཉམ་རོགས་ཞུ་ཡག་ད་ག་ནང་བཞིན་ཨ་ནི་ཁྱབ་ཁོངས་རང་སྐྱོང་སྡེ་ཚན་ཁག་དང་དེ་མ་ཡིན་པའི་རིག་གཞུང་ཚོགས་སྡེ་གཞན་དག་ལ་ཨ་ནི་ཅིག་གི་འབྲེལ་སྐྱོང་བྱེད་ཡག་དང་བཀའ་བབས་རོགས་སྐྱོར་ཞུ་ཡག་བྱས་བྱས་ལས་དོན་གྱི་ཆེ་ལོང་ཙམ་ཅིག་འདུག་བྱས་བྱས་ཡིན། ད་ད་རེས་ངའི་དོན་དག་གཙོ་བོ་འདི། ང་ཚོའི་ཚོགས་འདུ་འདིའི་ངོ་བོ་འདི་ད་ད་ལྟའི་གནས་སྟངས་འདི་ཡག་པོ་ཅིག་གསལ་པོ་ཅིག་རྟོགས་པའི་ཐོག་ནས་ད་མ་འོངས་པ་ལ་འཆར་གཞི་འདྲ་པོ་ཅིག་ག་འདྲས་གནང་དགོས་ཀྱི་འདུག་ཟེར་ནས་དོན་དག་འདི་གཙོ་བོ་ཡིན་དུས། ད་ལྟའི་གནས་སྟངས་འདི་དཔེར་ན་ཆོས་སྡེ་ཁག་གི་གནས་སྟངས་འདི་འདུག་བར་ལམ་ང་རང་ད་ཆོས་སྡེ་ཁག་ཕལ་ཆེར་ལ་འཚམས་འདྲི་ལྟ་སྐོར་བྱས་བྱས་ཕྱིན་པའི་སྐབས་ལ་གཅིག་གྱུར་རང་རེད་ཤག་བྱས་ཙང་འདི་ཡིན་དུས་ད་ལོ་50 60འི་ནང་ལོགས་ལ་ང་ཚོ་ཕྱིའི་གི་མཐུན་རྐྱེན་འདི་གས་དེ་ད་འབྲེལ་ཡོད་ཁུངས་སོ་སོ་ག་པར་ཡིན་ས་ནས་སྐུ་ལས་བསྐྱོན་བྱས་དངོས་གནས་དྲང་གནས་ཧ་ལས་པ་ཅིག་དེ་འདྲའི་ཡག་པོ་ཞིག་གྲུབ་བསྡད་བྱས་ནས་རྟེན་ཁང་དེ་གས་ཚང་མ་ལོ་ཧ་ལས་པ་ཡག་པོ་ཅིག་གྲུབ་བསྡད་པ་ཅིག་ལ་ད་ཧོབ་ཅིག་བྱས་ནས་གྲྭ་རྒྱུན་གྱི་ཡོང་ཁུངས་དེ་གས་དེ་ཅིག་འགག་བསྡད་པ་གི་དེ་དཀའ་ངལ་ཛ་དྲག་ཆེན་པོ་ཅིག་འདུག་ཅེས་ཆགས་བསྡད་ཡོད། ཆགས་བསྡད་ཤག་དེའི་ནང་ནས་ད་ལྟ་གདན་ས་ཆེ་ཁག་དེ་གས་དེ་ལ་ཁོ་གྲྭ་ཚོགས་ཆེན་པོ་ཡིན་དུས་ད་ལྟ་དེ་ཙམ་དཀའ་ངལ་མངོན་མ་ཐུབ་པ་བྱས་བྱས་མར་ཆག་ཡག་དེ་གཅིག་པ་ཆགས་ཀྱི་ཡོད་རེད་འདུག་ཨ་ནི་དགོན་པ་ཏིས་འབྲིང་ང་དང་ཆུང་ཁག་དེ་གའི་ཐོག་ལ་དེའི་གནས་སྟངས་དེ་གློ་བུར་ལྷག་པ་བཟོ་ལྟ་རེ་ཅིག་བྱས་བྱས་ནས་དངངས་སྐྲག་བྱེད་ཡག་དང་སེམས་འཚབ་བྱེད་ཡག་དེ་འདྲའི་ཡོང་གི་འདུག་ཟེར་ནས་དེ་ཅིག་ཞུ་ཐུབ་ན་བསམ་སོང་། ཨ་ནི་དེའི་སྐབས་ལ་ད་ང་ཚོ་ཆོས་རིག་ལས་ཁུངས་ངོས་ནས་གཞན་དག་མེད་ནས་ཁ་ཕན་ཚིག་ཕན་གྱི་ལམ་སྟོན་བྱེད་ཡག་གི་ལས་འགན་ཆེན་པོ་ཅིག་ཡོད་པའི་སྐབས་ལ་ང་ཚོས་ད་ལྟ་བར་དུ་ད་དེ་འདྲའི་ཞུས་བསྡད་པ་ཡིན། དཔེར་ན་ད་དེ་ཁོ་དངོས་ཡོད་གནས་ཚུལ་ཅིག་མངོན་དུ་གྱུར་ཡོང་བའི་སྐབས་ལ། ད་ང་ཚོ་ཅིག་བློ་འཚབ་དང་དངངས་སྐྲག་བྱས་ན་ཕན་ཡག་མེད་པ་བྱས་བྱས་ད་ལྟའི་ཅིག་བློ་རྩ་ར་བོ་བརྟན་དུ་བཏང་བྱས་ནས་ད་དངོས་ཡོད་གནས་ཚུལ་དེ་གདོང་ལེན་བྱེད་ཡག་ཐོག་ལ་ཨེ་ནི་ག་རེ་བྱེད་ཡག་འདུག་ཟེར་ནས་དེ་བྱེད་ཡག་དེ་ང་ཚོ་གི་འདི་གལ་ཆེན་པོ་རེད་ཟེར་ཞུ་ཡག་དང་། ཨེ་ནི་དེ་བྱས་པའི་སྐབས་ལ་ད་སྔ་མ་ གྲྭ་རྒྱུན་མང་པོ་ཡོད་པ་སྐབས་ལ་ང་ཚོ་གདམ་ག་ར་ཅིག་བྱས་བྱས་ནས་ཨ་ནི་འདི་ད་དཔེ་ཆ་ལྟ་ནའི་འགྲིག་དང་མ་ལྟ་ནའི་འགྲིག་པའི་བཟོ་ལྟ་ཏོག་ཙམ་ཅིག་གུ་ཡངས་བཟོ་ལྟ་དེ་འདྲ་ཡོང་གི་ཡོད་རེད། ད་གྲྭ་རྒྱུན་རང་བཞིན་གྱི་གདམ་ག་མེད་པའི་ཐོག་ནས་ཉུང་ཉུང་ཆགས་འགྲོ་བའི་སྐབས་ལ་ཨ་ནི་ད་ག་རེ་ཡོད་པ་དེ་ལ་རིན་ཐང་ཆེན་པོ་བརྩིས་བྱས་བྱས་ནས་ཨ་ནི་གཅེས་སྤྲས་བྱེད་ཡག་བདག་པོ་རྒྱབ་ཡག་མཐུན་རྐྱེན་དེ་གའི་སྔར་དང་མ་འདྲ་བ་སྦྱར་ཡག་འོ་ད་འཚོ་བའི་མཐུན་རྐྱེན་ཡིན་ནའི་འདྲ་འདུག་ཅིག་ག་རེ་ཟེར་དགོས་རེད་ད། འཕྲོད་བསྟེན་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཨ་ནི་ཁོ་རང་ཚོའི་སློབ་ཁྲིད་གནང་མཁན་དགེ་རྒན་དེ་གས་དེ་ལ་སྔར་ལས་ལྷག་ག་མཐུན་རྐྱེན་སྦྱར་ཡག་དང་འཕྲོད་བསྟེན་ལ་སོགས་པ་དེ་གས་ལྟ་རྟོག་བྱེད་ཡག་ད་དེ་ཚོའི་ཐོག་ལ་ང་ཚོ་རིག་པ་སྒྲིམ་དགོས་ཀྱི་མེད་འགྲོ། ཨ་ནི་དེའི་ཐོག་ལ་སྤྱི་དང་ཚོགས་པ་སྒེར་སོ་སོ་ཚང་མས་ནས་ང་ཚོ་ཧ་རུ་ཕ་རུ་བྱེད་ཡག་མེད་འགྲོ་ཟེར་མཁན་དེ་འདྲའི་གི་ད་ལམ་སྟོན་ར་པོ་དེ་འདྲའི་འདུག་ཅེས་བྱས་ཞུས་པའི་ཁུལ་ཡིན། འོ་དེ་ནས། གལ་ཆེ་ཤོས་གཅིག་འདི་ད་ད་ལྟའི་གནས་སྟངས་འདི་ལྷག་ཡོང་དུས་ང་ཚོ་ཕྱི་ལོགས་རྐྱང་རྐྱང་ལ་བལྟས་མ་བསྡད་བྱས་བྱས་ནས་ཐུག་ས་གཅིག་ནང་གི་སློབ་གསོ་དེ་ལ་ཐུག་བསྡད་ཤག་སྤྱི་ཚོགས་ནང་ལ་ཡིན་ན་དཔེར་ན་ད་ནང་པའི་ལྟ་གྲུབ་དང་ནང་ཆོས་ངོ་སྤྲོད་བྱེད་དུས་ཀྱི་དེ་སྐད་དུ་ངོ་སྤྲོད་གནང་པའི་ཞོར་ལ་ཨ་ནི་ཆོས་སྒོ་ལ་ཞུགས་ཡག་དེ་ཕན་ཡོན་ཆེན་པོ་ག་འདྲས་ཡིན་མེད། དེ་འདྲས་ཕར་བྱས་ཡོང་དུས་ཨ་ནི་ག་ལེ་ག་ལེ་གོ་བརྡ་ར་ཅིག་འཕྲོད་བྱས་ནས་ཨ་ནི་གཞན་དག་མ་བྱུང་ནས་ཡང་ཁྱིམ་ཚང་རེ་རེ་ནས་ཅིག་སྤུ་གུ་རེ་རེ་ཡ་གྲྭ་རྒྱུན་བཏང་ཡག་གི་མཚོན་པའི་སྔོན་མའི་སྲོལ་དེ་གས་དེ་ཚུར་ལོག་ཐུབ་ཡག་དེ་འདྲས་ཡོང་སྲིད་པ་གཅིག་བྱས། ད་ཡང་རེ་བ་བཟང་ས་ནས་བརྒྱབ་པ་ཡིན་ནས་ཁོ་ད་ལྟ་བོད་ནས་ཡང་གྲྭ་རྒྱུན་ཡོང་ཡག་དེ་གས་དེ་ག་ལེ་ག་ལེ་ཁོ་ཡོང་ཐུབ་ཡག་བཟོ་ལྟ་དེ་འདྲས་ད་བྱས་བྱས་གང་ལྟར་འདུག་བྱས་བྱས་འདུག་བྱས་བྱས་དེ་འདྲས་ཞུ་གི་ཡོད། ད་དེ་མཇུག་སྡོམ་དགོས་ཀྱི་ཡོད་ཙང་། འདུག་བྱས་ཨ་ནི་རིག་གཞུང་སྡེ་ཚན་ཁག་གི་གནས་སྟངས་དེ་རྡོག་ཅིག་ཞུས་པ་ཡིན་ན། ད་ལྟ་ཚང་མ་ལ་ང་ཚོས་འདུག་བལྟས་དུས་ཙམ་པ་ཆོས་ཕྱོགས་ཀྱི་དེ་ཞེ་པོ་ཅིག་རྒྱ་ཆེན་པོ་མ་གཏོགས་རིག་གཞུང་གི་སློབ་གཉེར་ཁང་དང་དེ་གས་ཞེ་དྲག་མི་འདུག་བསམ་པའི་སྣང་བ་ཅིག་རང་བཞིན་ཆགས་ཀྱི་ཡོད་བཟོ་འདུག་དེ་འདུག་སེ་མར་གྲངས་ཀ་རྒྱག་ཡོང་དུས་དཔེ་མ་སྲིད་པའི་ང་ཚོ་ཁྱབ་ཁོངས་རང་སྐྱོང་སྡེ་ཚན་ཁག་ཡིན་ནའི་རེད། དེ་མ་ཡིན་པའི་རིག་གཞུང་སྡེ་ཚན་ཁག་རེད། སློབ་གྲྭ་དང་ཆོས་སྡེ་ཁག་གི་ཡན་ལག་ལ་ཡོད་དེ་འགའི་རིག་གཞུང་དང་སྒྱུ་རྩལ་གྱི་སྡེ་ཚན་ཁག་བྱས་པ་ཡིན་ན་མང་ཐག་ཆོད་ཅིག་ཡོད་པ་ཡོད་དེ་རེད། ད་ག་རེ་ཟེར་ན་དེའི་ནང་ལ་སློབ་འཇུག་བྱེད་མཁན་དེ་ད་ལྟ་གྲྭ་རྒྱུན་ནང་བཞིན་བྱས་བྱས་དཀོན་པོ་ཆགས་བྱས་དེ་རེད་བསྡད་ཤག་དཔེ་ར་ཅིག་ཞུས་པ་ཡིན་ན་དཔེར་ན་ནོར་བུ་གླིང་ག་ལ་ད་མཐུན་རྐྱེན་དེ་གས་ཧ་ཅང་བཟང་པོ་ཡོད་རེད། སྒྱུ་རྩལ་གྱི་སྣ་ཁ་ར་དེ་མང་པོ་ཡོད་རེད། དེ་ཁ་ཤས་ཅིག་ལ་ད་རྦད་དེ་རྒྱུན་སྟོང་འགྲོ་གི་འདུག་དེ་བྱེད་དུས་དཔལ་འབྱོར་གྱི་གཅིག་པོ་ལ་ཐུག་བསྡད་མི་འདུག་ཨ་ནི་ནང་གི་སློབ་གསོ་གཅིག་ལ་ཐུག་བསྡད་ཤག་དེའི་ཐོག་ལ་ང་ཚོ་གཅིག་གི་འཚོ་བ་གསར་པ་ཅིག་གི་ཐོག་ནས་དེ་ཡིད་གཟབ་གནང་དགོས་ཡ་ཅིག་རེད་ཤག་ཟེར་ནས་ཐུགས་རྗེ་གནང་། དེ་འདྲ་ཅིག་ཡིན།